མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉན་པོའམ་སྐལ་བཟང་རྒྱ་མཚོ་ཡིན། ད་ཐེངས་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ། གནས་བརྟན་ཐུགས་ནན་གྱིས་བརྩམས་ཤིང་ངེས་དོན་རྒྱ་མཚོས་བོད་ཡིག་ཏུ་བསྒྱུར་བའི། སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་པར་ཐར་བ་སྤྲིན་དཀར་ལམ་རྙིང་གི་བར་ཆ་སྒྲོག་འདོན་རྒྱུ་ཡིན། ལེའུ་34བ། སླར་ཡང་མཇལ་འཛོམས་བྱུང་བ། འཆར་ཀའི་རྒྱལ་པོ་ཟས་གཙང་མ་དང་བཙུན་མོ་སྐྱེ་དགུའི་བདག་མོ་གྲགས་འཛིན་མ་བཅས། སངས་རྒྱས་བཅོམ་ལྡན་འདས་ཕྱིར་རང་ཡུལ་དུ་འབྱོན་པ་ལ་མངོན་དུ་ཕྱོགས་པའི་གནས་ཚུལ་ཞུས། དེ་ནས་ཁོང་གིས་ལག་ཏུ་ལྷུང་བཟེད་ཐོགས་ཏེ་བཅོམ་ལྡན་འདས་ཕྱིར་སེར་སྐྱའི་གཞིར་འབྱོན་པར་མཇལ་དུ་ཕྱིན། འཆར་ཀ་ནི་དགེ་སློང་གི་སྤྱོད་ལམ་གྱིས་ཞི་ཞིང་དུལ་ལ་དལ་བུའི་ངང་ཉིན་མོར་རྐང་འགྲོས་ཀྱིས་ག་ལེར་བྱོན་ཞིང་མཚན་མོར་ངལ་གསོས། ལམ་ཁར་ཁེལ་བའི་གྲོང་གསེབ་ཆུང་ངུ་དག་ཏུ་ཡུད་ཙམ་བསྡད་དེ་བསོད་སྙོམས་བླངས་ཤིང་། ས་གནས་གང་ཞིག་ཏུ་སླེབས་ན་ཡང་ཁོང་གིས་རྒྱལ་སྲས་གཞོན་ནུ་དོན་གྲུབ་ཀྱི་བླ་ན་མེད་པའི་ཡེ་ཤེས་མངོན་དུ་བྱས་ཏེ། མི་རིང་བར་ཕྱིར་རང་ཡུལ་དུ་འབྱོན་གྱིན་ཡོད་པའི་གནས་ཚུལ་ཁྱབ་བསྒྲགས་བྱས། ཁོ་རང་གྲོང་ཁྱེར་སེར་སྐྱའི་གཞི་ནས་ལམ་ཐོན་བྱུང་སྟེ། ཉིན་དགུ་འདས་རྗེས། བཅོམ་ལྡན་འདས་ཁོང་དགེ་སློང་300་དང་བཅས་ཚུར་སེར་སྐྱའི་གཞིར་བྱོན་འོང་བར་མཇལ། མོའུ་འགལ་གྱི་བུ་དང་ཀུན་ཤེས་ཀཽཎྜི་ནྱ། འོད་སྲུང་མཆེད་གསུམ་བཅས་འོད་མའི་ཚལ་དུ་དགེ་སློང་གཞན་དག་དང་ལྷན་དུ་བཞུགས་ཡོད། འཆར་ཀའི་དགོངས་འཆར་བཏོན་པ་ཇི་བཞིན་སངས་རྒྱས་བཅོམ་ལྡན་འདས་འཁོར་དགེ་སློང་དང་བཅས་སེར་སྐྱའི་གྲོང་ཁྱེར་ནས་སྤྱི་ལེ་3་ཙམ་གྱི་སར་ཡོད་པའི་ཤིང་ནེ་གྲོ་དྷའི་ཚལ་དུ་མཚན་གཅིག་ནད་ཕབ་སྟེ་ཕྱི་ཉིན་ཞོགས་པར་གྲོང་ཁྱེར་ནང་བསོད་སྙོམས་ལ་བྱོན། ངུར་སྨྲིག་གི་ན་བཟའ་མནབས་ཤིང་ཞི་དུལ་བག་ཕེབས་ངང་ཁུ་སིམ་མེར་ལྷུང་བཟེད་ཐོགས་ཏེ་བྱོན་བཞིན་པའི་དགེ་སློང་300་བོའི་སྤྱོད་ལམ་གྱི་རྣམ་པ་དེས། ཡུལ་མི་ཚོར་དང་བ་འདྲེན་པའི་བག་ཆགས་ཟབ་མོ་བཞག་དུས་ཡུན་ཐུང་ངུ་ལས་མ་འགོར་བར་བཅོམ་ལྡན་འདས་འཁོར་བཅས་གྲོང་ཁྱེར་དུ་བྱོན་ཟིན་པའི་གནས་ཚུལ་ཕོ་བྲང་དུ་འབྱོར། རྒྱལ་པོ་ཟས་གཙང་མས་གནས་ཚུལ་དེ་གསན་མ་ཐག་རང་ཉིད་ཕོ་བྲང་གི་ཕྱི་ལོགས་སུ་ཟས་ལ་མཇལ་དུ་འབྱོན་པར་ཤིང་རྟ་འཁོར་ལོ་གྲ་སྒྲིག་དགོས་པའི་བཀའ་དང་། བཙུན་མོ་སྐྱེ་དགུའི་བདག་མོ་དང་གྲགས་འཛིན་མ་གཉིས་ཀྱིས་ཕོ་བྲང་ནང་རོལ་ན་བཅོམ་ལྡན་འདས་ལ་མཇལ་འདོད་ཀྱི་ཚོར་བ་ཤུགས་དྲག་དང་བཅས་སྒུག་བཞུགས། ཡབ་རྒྱལ་པོའི་ཤིང་རྟ་འཁོར་ལོ་གྲོང་ཁྱེར་ཤར་ཕྱོགས་ཀྱི་སྲང་ལམ་ཞིག་ཏུ་འཛུལ་བཞིན་པའི་སྐབས། ཁོང་གིས་དགེ་འདུན་པ་མང་བོ་ཞིག་འབྱོན་འོང་བ་མཇལ་བར། ཤིང་རྟའི་ཁ་ལོ་བས་རྒྱལ་སྲས་གཞོན་ནུ་དོན་གྲུབ་ཕྱིར་ཚོར་ཏེ་རྒྱལ་པོ་ལ་ཞུས་པ། ཀྱེ་རྒྱལ་པོ་ཆེན་པོ། རྒྱལ་སྲས་ཕ་གིར་འདུག་ཁོང་དགེ་འདུན་པའི་ཚོགས་ཀྱི་མདུན་དུ་བྱོན་ཞིང་། ན་བཟའང་དགེ་འདུན་པ་གཞན་རྣམས་ལ་བལྟས་ཏེ་ཅུང་ཙམ་རིང་བ་འདུག་ཅེས་ཞུས། ཡབ་རྒྱལ་བོས་ངུར་སྨྲིག་གི་ན་བཟའ་བཞེས་པའི་དགེ་སློང་དེ་ཁོང་རང་ཉིད་ཀྱི་སྲས་ཡིན་པ་ཞལ་ཚོར་བས་ཧང་སངས། སངས་རྒྱས་བཅོམ་ལྡན་འདས་ཀྱིས་རང་ཉིད་འོད་སྐོར་གཅིག་གིས་བསྐོར་བ་ལྟ་བུའི་སྐུའི་གཟི་བྱིན་སྤྲས་ཤིང་། ཕྱག་ཏུ་ལྷུང་བཟེད་ཐོགས་ཏེ། སྡོད་ཁང་ཐེབས་ཆག་འཛར་འཛར་ཞིག་གི་མདུན་ནས་ཡར་བཞེངས་ཏེ། བསོད་སྙོམས་ལ་བསྒུགས་ནས་བཞུགས། དེ་ལྟར་ཁོང་གི་ཟབ་ཅིང་བརླིང་བའི་ཏིང་ངེ་འཛིན་གྱི་སྣང་ངོར་ཉིན་ལྟར་བསོད་སྙོམས་ལ་ཕེབས་པའི་མཛད་པ་དེ་ནི། ཁོང་གི་སྐུ་ཚེའི་ཁྲོད་ཀྱི་ཆེས་གལ་གནད་ཆེ་བའི་མཛད་རིམ་ཞིག་ཏུ་ངོས་འཛིན་གནང་། ཡབ་རྒྱལ་བོས་སྡོད་ཁང་སྐྱོ་བོ་དེའི་ནང་ནས་གོས་རྩབ་ཧྲལ་གྱོན་པའི་བུད་མེད་ཅིག་ཕྱི་ལ་ཡོང་སྟེ། སངས་རྒྱས་བཅོམ་ལྡན་འདས་ཀྱི་ལྷུང་བཟེད་དུ་ཞོག་ཁོག་ཆུང་ངུ་ཞིག་ཕུལ་བ་མཐོང་། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་བུད་མེད་དེར་དབུ་གུག་གུག་གིས་གུས་ཞབས་གནང་སྟེ་བསོད་སྙོམས་བླངས་རྗེས། སྡོད་ཁང་གཞན་ཞིག་གི་ཕྱོགས་སུ་བྱོན། ཡབ་རྒྱལ་པོའི་ཤིང་རྟ་འཁོར་ལོ་གང་དུ་བཅོམ་ལྡན་འདས་ཡར་བཞེངས་བཞུགས་ས་དེ་ནས་རྒྱང་ཐག་རིང་ཙམ་ན་ཡོད་སྟབས། ཡབ་རྒྱལ་པོས་ཤིང་རྟའི་ཁ་ལོ་བར་ཤིང་རྟའི་ཁ་བཀག་བཅུག་སྟེ། ཤིང་རྟ་ལས་བབས་ནས་བཅོམ་ལྡན་འདས་ཀྱི་ཕྱོགས་སུ་བྱེ་ཐང་ལ་བྱོན། དེ་ཙ་ན་བཅོམ་ལྡན་འདས་ཀྱིས་ཡབ་རྒྱལ་པོ་ཁོང་གི་ཕྱོགས་སུ་བྱོན་འོང་བ་གཟིགས་པས། ཁོང་རྣམ་གཉིས་ཕན་ཚུན་སོ་སོའི་ཕྱོགས་སུ་བྱོན་པར། ཡབ་རྒྱལ་པོ་ཐུགས་བྲེལ་གྱིས་མགྱོགས་པོར་བྱོན་ནའང་བཅོམ་ལྡན་འདས་ནི་ཞི་ཞིང་དུལ་ལ་དལ་ལྷོད་ཀྱིས་བྱོན་ནོ། དེ་ནས་ཡབ་རྒྱལ་པོས་དོན་གྲུབ། ཅེས་གསུངས་པར། སངས་རྒྱས་བཅོམ་ལྡན་འདས་ཀྱིས་ཡབ་ཆེན་ལགས། ཞེས་གསུངས། དེ་མཚུངས་སུ་བཅོམ་ལྡན་འདས་ཀྱི་ཕྱག་ཟུང་གིས་ཡབ་རྒྱལ་པོའི་ཕྱག་ལ་འཇུ་བར་སྟབས་བདེ་ཡོང་སླད། ནང་ག་ས་མ་ལས་མྱུར་སྟབས་ངང་བཅོམ་ལྡན་འདས་ཀྱི་ལྷུང་བཟེད་ཚུར་བླངས། དེ་ཙ་ན་ཞལ་རས་ལ་འདྲེ་གཉེར་གྱིས་ཁེངས་པའི་ཡབ་རྒྱལ་པོའི་མཁུར་མགོ་ནས་སྤྱན་ཆབ་ཁྲོམ་ཁྲོམ་དུ་བཞུར་ཡོང་བར། བཅོམ་ལྡན་འདས་ཀྱིས་བྱམས་བརྩེའི་སྤྱན་ཟུང་གིས་ཡབ་རྒྱལ་པོར་ཕུར་ཚུགས་སུ་གཟིགས། ཡབ་རྒྱལ་པོས་གཞོན་ནུ་དོན་གྲུབ་ནི་ད་ཆ་པྲོག་ཞུ་མནབས་པའི་རྒྱལ་སྲས་ཤིག་མ་ཡིན་པར། བཀུར་འོས་ཀྱི་སློབ་དཔོན་བླ་ན་མེད་པ་ཞིག་ཏུ་འགྱུར་བར་མཁྱེན། དེ་དུས་ཡབ་རྒྱལ་པོས་གཞོན་ནུ་དོན་གྲུབ་ལ་ཐམས་ཅད་ཅིག་བྱེད་པར་འདོད་ནའང་འོས་འཚམ་མིན་པར་དགོངས་ཏེ། དེའི་ཚབ་ཏུ་ཇི་ལྟར་རྒྱལ་པོ་ཞིག་གི་གོ་དབང་མཐོ་བའི་ཆོས་ཀྱི་སློབ་དཔོན་ཞིག་ལ་འཚམས་འདྲིའི་སྣེ་ལེན་བྱེད་ལུགས་ལྟར། ཁོང་གིས་གཞོན་ནུ་དོན་གྲུབ་ལ་ཕྱག་ཟུང་ཐལ་མོ་སྦྱར་ཏེ་མགོ་བོ་དུད་ནས་གུས་ཞབས་བྱས། དེ་ནས་བཅོམ་ལྡན་འདས་ཀྱིས་རང་ཉིད་ཀྱི་འཁྲིས་སུ་བཞུགས་པའི་ བཙུན་པ་ཤཱ་རིའི་བུར་བཤད་ཤོག་སྟེ་སྨྲས་པ། དགེ་འདུན་པ་ཚང་མས་བསོད་སྙོམས་སློང་གྲུབ་འདུག་པས་ན། ཁྱོད་ཀྱིས་ཁོང་ཅག་ཕྱིར་ན་གྲོ་དྷའི་ཚལ་དུ་ཁྲིད་ཅིག། ནང་ག་ས་མ་ལས་ང་ལ་རོགས་བྱས་ཏེ། ངེད་གཉིས་ཕོ་བྲང་དུ་ཕྱིན་ནས་གུང་ཚིགས་དེར་བཞེས་ཀྱི་ཡིན། དགོང་མོ་ངེད་གཉིས་ཀྱིས་ན་གྲོ་དྷའི་ཚལ་དུ་ཕྱིར་ལོག་ཡོང་། ཞེས་གསུངས་པར། ཤཱ་རིའི་བུས་མགོ་བོ་དུད་དེ་གུས་ཞབས་བྱས་རྗེས། དགེ་འདུན་པ་རྣམས་ཕྱིར་ན་གྲོ་དྷའི་ཚལ་དུ་ཕེབས། ཡབ་རྒྱལ་བས་སངས་རྒྱས་བཅོམ་ལྡན་འདས་ལ་གང་ཞིག་ཞུ་འདོད་ཡོད་ཀྱང་། ཞུ་ཐུབ་ལ་མི་ཐུབ་པའི་རྣམ་འགྱུར་དང་བཅས་སྨྲས་པ། དོན་གྲུབ། ངའི་བསམ་པར་ཁྱེད་འདིར་ཕེབས་མ་ཐག་ང་ཚོ་ནང་མི་ཚོར་གཟིགས་སླད། ཕོ་བྲང་དུ་ཐད་ཀར་ཕེབས་རྒྱུ་རེད་བསམ་པ་མ་གཏོགས། གྲོང་ཁྱེར་དུ་བསོད་སྙོམས་ལ་ཕེབས་རྒྱུ་རེད་སྙམ་པ་ཞིག་ཡིད་ལ་ཡང་མ་འཁོར། ཁྱོད་ཉིད་ཅིའི་ཕྱིར་ཕོ་བྲང་དུ་ཕེབས་ནས་གུང་ཚིགས་མི་བཞེས་པ་ཡིན་ཞེས་ཞུས་པར། སངས་རྒྱས་བཅོམ་ལྡན་འདས་ཀྱིས་ཡབ་རྒྱལ་པོར་གཟིགས་ཏེ་ཞལ་འཛུམ་པ་དང་བཅས། ཡབ་ཆེན་ལགས། ད་ལྟའི་སྐབས་ང་ནི་ཁེར་རྐྱང་མ་ཡིན་པར། དགེ་འདུན་པའི་ཚོགས་ཆེན་པོ་ཞིག་དང་ལྷན་དུ་ལྗོངས་རྒྱུ་བ་ལགས་ན། ང་ཡང་རབ་ཏུ་བྱུང་བ་ཞིག་སྟེ། དགེ་སློང་གཞན་རྣམས་དང་འདྲ་བར་བསོད་སྙོམས་ཀྱི་འཚོ་བར་བརྟེན་དགོས་པའི་རྐྱེན་གྱིས་ཡིན། ཞེས་གསུངས་པར། ཡབ་རྒྱལ་པོ་ན་རེ། དེ་ལྟར་ཡིན་པའི་དབང་དུ་བཏང་ཡང་། ཁྱེད་ཀྱིས་ངེས་པར་དུ་འདིའི་གཡས་གཡོན་གྱི་ཁྱིམ་ཚང་སྐྱོ་བོ་དག་ནས་བསོད་སྙོམས་སློང་དགོས་དོན་གང་ཡིན། ང་ཚོའི་ཤཱཀྱའི་རྒྱལ་རྒྱུད་ཀྱི་བྱུང་རབས་ལོ་རྒྱུས་ཁྲོད། འདི་ལྟར་གནང་མཁན་ད་བར་གཅིག་ཀྱང་བྱུང་མྱོང་མེད། ཅེས་ཞུས་པ་ན། སླར་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཞལ་འཛུམ་པ་དང་བཅས་སྨྲས་པ། གཅིག་བྱས་ན། ཤཱཀྱའི་རྒྱལ་རབས་ལོ་རྒྱུས་ཁྲོད་འདི་འདྲའི་གནས་ཚུལ་ཞིག་བྱུང་མེད་ལས་ཆེ་ནའང་། དགེ་འདུན་པ་ཚོས་འདི་ལྟར་གནང་དགོས། ཡབ་ཆེན་ལགས། བསོད་སྙོམས་སློང་བ་འདིའང་ཆོས་ཀྱི་ཉམས་ལེན་ཞིག་སྟེ། དགེ་འདུན་པའི་འདོད་ཆུང་ཆོག་ཤེས་དང་གཉོམ་ཆུང་ཚུལ་མཐུན་གྱི་བཟང་སྤྱོད་གོང་འཕེལ་དུ་གཏོང་བར་ཕན་ནུས་ལྡན་པར་མ་ཟད། སྐྱེ་བོ་མཐའ་དག་འདྲ་མཉམ་ཡིན་པར་ལྟ་བ་ལའང་ཕན་ཐོགས་ཆེན་པོ་ཡོད། ངས་ཁྱིམ་ཚང་སྐྱོ་བོ་ཞིག་གི་ས་ནས་ཞོག་ཁོག་ཆུང་ངུ་ཞིག་བླངས་པ་དེ་དང་། རྒྱལ་པོ་ཞིག་གི་མདུན་ནས་ཟས་སྣ་ཕུན་སུམ་ཚོགས་པ་ཞིག་བླངས་པ་ཡིན་ལ། མི་འདྲ་བའི་ཁྱད་པར་གང་ཡང་མེད། དགེ་འདུན་པ་རྣམས་ཀྱིས་དབུལ་ཕྱུག་ལ་ཉེ་རིང་གི་ཁྱད་པར་མི་འབྱེད་པར། བསམ་ཚུལ་དེ་དག་ལས་བརྒལ་ཐུབ་ལ། ངའི་ལམ་ཉམས་ལེན་གྱི་ཁྲོད་དུ། སྐྱེ་བོ་ཚང་མ་འདྲ་མཉམ་དང་གཅིག་མཚུངས་སུ་བརྩི་འཇོག་བྱེད་ཀྱིན་ཡོད། ཉམ་ཐག་དབུལ་ཕོངས་གང་འདྲ་ཞིག་ཡིན་ནའང་། མདོར་ན་སྐྱེ་བོ་ཐམས་ཅད་ཀྱིས་ཐར་བ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ། བསོད་སྙོམས་སློང་བ་འདིས་ང་རང་སྒེར་གྱི་ཆེ་མཐོང་ལ་དམའ་འབེབས་བྱས་པ་ཞིག་གཏན་ནས་མ་ཡིན་པར། དེ་ལ་བརྟེན་ནས་སྐྱེ་བོ་ཐམས་ཅད་ལ་ཡོད་པའི་རང་བཞིན་ལྷན་སྐྱེས་ཀྱི་ཐོབ་ཐང་དེ་ངོས་འཛིན་བྱས་པ་ཡིན། ཞེས་གསུངས་སོ། རྒྱལ་པོ་ཟས་གཙང་མ་ཧ་ལས་པའི་རྣམ་འགྱུར་དང་བཅས། ཞལ་ཡང་ཏོག་ཙམ་གདངས་ཏེ་ཉན་ཞིང་། དེ་སྔོན་གཞོན་ནུ་དོན་གྲུབ་ཆོས་ཀྱི་སློབ་དཔོན་བླ་ན་མེད་པ་ཞིག་ཏུ་འགྱུར་ཏེ། ཁོང་གི་མཛངས་སྤྱོད་དང་ལེགས་ཚོགས་ཀྱི་ཡོན་ཏན་མཐའ་དག་འཛམ་གླིང་གི་ཁྱོན་ཡོངས་ལ་ཁྱབ་པར་འགྱུར་རོ་ཞེས་སོགས་ལུང་བསྟན་གནང་བ་དག་དོན་ལ་གནས་ཤིང་བདེན་པར་འདུག་གོ་སྙམ་དུ་དགོངས། དེ་ནས་བཅོམ་ལྡན་འདས་ཀྱིས་ཡབ་རྒྱལ་པོའི་ཕྱག་ནས་འཇུས་ཏེ། ཕོ་བྲང་དུ་བྱོན་པར་ནང་ག་ས་མ་ལ་ཡང་ཁོང་གི་རྗེས་སུ་འབྲངས། བྲང་གི་ཞབས་ཕྱི་བ་ཞིག་གིས་དགེ་སློང་རྣམ་གཉིས་རྒྱལ་ཁང་དུ་བྱོན་ཡོང་བ་མཇལ་ཏེ། ཁོང་ཕེབས་སོང་ཞེས་བརྡ་ལན་བསྐྱལ་བར། བཙུན་མོ་སྐྱེ་དགུའི་བདག་མོ་དང་གྲགས་འཛིན་མ། མཛེས་དགའ། དགུང་ན་ཆུང་བའི་སྲས་སྒྲ་གཅན་འཛིན་བཅས་ཀྱིས། ཕོ་བྲང་གི་འདབས་འོག་ནས་རྒྱལ་པོ་ཟས་གཙང་མས་སངས་རྒྱས་བཅོམ་ལྡན་འདས་ལ་གུས་ཞབས་དང་བཅས་ཁོང་ཅག་ལྷན་ཅིག་ཕོ་བྲང་ཕྱོགས་སུ་བྱོན་ཡོང་བ་མཇལ། ཡབ་རྒྱལ་པོ་དང་བཅོམ་ལྡན་འདས་རྣམ་གཉིས་ཕོ་བྲང་གི་ཉེ་སར་སླེབས་པ་ན། གྲགས་འཛིན་མ་སྲས་སྒྲ་གཅན་འཛིན་གྱི་ཕྱོགས་སུ་འཁོར་ནས། སངས་རྒྱས་བཅོམ་ལྡན་འདས་ལ་མཛུབ་མོ་ཀེར་གྱིས་བསྟན་ཏེ། ངའི་སྙིང་ནས་བརྩེ་བའི་གཅེས་ཕྲུག་ཁྱོད་ཀྱིས་ལྟོས་དང་། ཕོ་བྲང་སྒོ་ཆེན་ཁར་སླེབས་ལ་ཉེ་ཞིང་ཁྱོད་རང་གི་སྤོ་བོ་ལགས་ཀྱི་ཕྱག་ལ་འཇུས་ཏེ་བྱོན་པའི་དགེ་སློང་དེ་མཐོང་གི་འདུག་གམ་ཞེས་དྲིས་པར། སྲས་སྒྲ་གཅན་འཛིན་གྱིས་མཐོང་བའི་བརྡ་ལ་མགོ་བོ་གུག་ཙམ་བྱས། གྲགས་འཛིན་མ་ན་རེ། གྲྭ་བ་དེ་ནི་ཁྱོད་ཀྱི་ཡབ་ཆེན་ཡིན་པས། ཁྱེད་རང་མར་རྒྱུགས་ཏེ་ཁོང་ལ་འཚམས་འདྲི་བྱོས་ཤིག། ཁོང་ལ་ཕ་ཡི་བུ་ལ་བརྒྱུད་སྤྲོད་གནང་རྒྱུའི་ཆེས་ཁྱད་དུ་འཕགས་པའི་ནོར་སྐལ་ཞིག་ཡོད་པ་དེའི་སྐོར་བཀའ་འདྲི་བྱོས་ཤིག་ཅེས་གསུངས། སྲས་སྒྲ་གཅན་འཛིན་འོ་ཤུད་དུ་བབས་ཏེ། རྒྱུགས་ཕྱིན་པར་འཁྱུག་ཙམ་ལས་མ་འགོར་བར་ཕོ་བྲང་ཁྱམས་རའི་ནང་དུ་སླེབས། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ཕྱོགས་སུ་རྒྱུགས་པ་ན། བཅོམ་ལྡན་འདས་ཀྱིས་དེ་མ་ཐག་ཁོང་གི་ཕྱོགས་སུ་རྒྱུགས་ཡོང་བའི་བྱིས་པ་ལོ་ཆུང་དེ། རང་ཉིད་ཀྱི་སྲས་ཡིན་པ་མཁྱེན་པས། ཕྱག་གཉིས་བརྐྱངས་ཏེ་སྲས་ལ་ཐམས་ཅད་ཅིག་གནང་། སྲས་སྒྲ་གཅན་འཛིན་གྱིས་དབུགས་ཀྱང་རྔུབ་ཐུབ་ལ་མི་ཐུབ་པའི་ངང་དབུགས་ཧལ་བཞིན་དུ། ཀུ་རེ་དགེ་སློང་ལགས། ངའི་ཨ་མ་ལགས་ཀྱིས་གསུང་རྒྱུར། ཁྱེད་ཀྱིས་ང་ལ་བརྒྱུད་སྤྲོད་གནང་རྒྱུའི་ཤུལ་བཞག་གི་ནོར་སྐལ་སྐོར་ནས་ བཀའ་འདྲི་གྱིས་ཤིག་ཅེས་གསུངས་བྱུང་། འོ་ན་ཤུལ་བཞག་གི་དངོས་པོ་དེ་ཅི་ཞིག་རེད། དེ་ཁྱེད་ཀྱིས་ང་ལ་བསྟན་ན་འགྲིག་གམ་ཞེས་ཞུས། བཅོམ་ལྡན་འདས་ཀྱིས་སྲས་སྒྲ་གཅན་འཛིན་གྱི་མཁུར་ཚོས་ངོས་སུ་ཕྱག་གི་བྱིལ་བྱིལ་གནང་ཞིང་ཞལ་འཛུམ་པ་དང་བཅས་སྨྲས་པ། ཡ་ཡ། ཁྱེད་ལ་སོ་སོའི་ནོར་སྐལ་སྐོར་ཤེས་འདོད་ཡོད་ན། སྐབས་དང་དུས་ལ་བབ་ཚེ་ངས་ཁྱེད་ལ་དེ་རྩིས་སྤྲོད་བྱེད་ཆོག་ཅེས་གསུངས། བཅོམ་ལྡན་འདས་ཀྱིས་ཡབ་རྒྱལ་པོའི་ཕྱག་ནས་འཇུ་བཞིན། ཕྱག་གཅིག་གིས་སྲས་སྒྲ་གཅན་འཛིན་གྱི་ལག་པ་ནས་འཇུས་ཏེ། ཁོང་རྣམས་གསུམ་པོ་ཕོ་བྲང་དུ་བྱོན་པར། བཙུན་མོ་སྐྱེ་དགུའི་བདག་མོ་དང་གྲགས་འཛིན་མ། མཛེས་དགའ་བཅས་སྐས་འཛེགས་ནས་མར་བབས་ཏེ་ཡབ་རྒྱལ་པོ་དང་། སངས་རྒྱས་བཅོམ་ལྡན་འདས། སྲས་སྒྲ་གཅན་འཛིན་བཅས་ཕོ་བྲང་གི་མེ་ཏོག་ལྡུམ་རའི་ནང་དུ་ཕེབས་པ་དང་མཇལ། དཔྱིད་དཔལ་བཞད་པའི་ཉི་གཞོན་གྱི་འོད་རླབས་ནི་ཅི་འདྲའི་དྲོ་སྐྱིད་ལྡན་པ་ཞིག་དང་། གང་སར་རྣམ་པར་བཀྲ་བའི་མེ་ཏོག་ཡོངས་སུ་བཞད་ཅིང་། བྱ་དང་བྱིའུའི་ཚོགས་ཀྱིས་ཀྱང་གྲེ་འགྱུར་གྱི་དབྱངས་སྙན་གླུ་རུ་ལེན་བཞིན་གདའ། དེ་ནས་སངས་རྒྱས་བཅོམ་ལྡན་འདས་དང་ཡབ་རྒྱལ་པོ། སྲས་སྒྲ་གཅན་འཛིན་བཅས་རྡོ་ཀ་མ་ར་བའི་ཞབས་སྟེགས་སུ་བཞུགས་ཤིང་། བཅོམ་ལྡན་འདས་ཀྱིས་ནང་ག་ས་མ་ལར་ས་རུ་བཞུགས་ཤིག་ཅེས་གསུངས། དུས་མཚུངས་སུ་བཙུན་མོ་སྐྱེ་དགུའི་བདག་མོ་དང་གྲགས་འཛིན་མ། མཛེས་དགའ་བཅས་ཀྱང་མེ་ཏོག་ལྡུམ་རའི་ནང་དུ་སླེབས། དེ་མ་ཐག་སངས་རྒྱས་བཅོམ་ལྡན་འདས་ཞབས་སྟེགས་ལས་ཡར་བཞེངས་ཏེ་བུད་མེད་གསུམ་པོའི་ཕྱོགས་སུ་བྱོན། སྐྱེ་དགུའི་བདག་མོ་སྐུ་ཁམས་དྭངས་ཤིང་ཉམས་བཟང་བའི་རྣམ་པར་མངོན་ཞིང་། སྨྱུག་ལྗང་གི་ཚོན་མདོག་ལྟ་བུའི་ས་རུ་ལྗང་ཁུ་ཡིད་དུ་འོང་བ་ཞིག་གྱོན་ཡོད། གྲགས་འཛིན་མ་ཡང་ནམ་རྒྱུན་ལྟར་མཛེས་ཤིང་ཡིད་དུ་འོང་ན་ཡང་གང་འཚམ་གྱིས་སྐྱ་མདངས་ཤིག་མངོན་ཡོད། མོས་ཁ་བའི་འདབ་མ་ལྟར་དཀར་བའི་ས་རུ་ཞིག་གྱོན་ཡོད་ནའང་རིན་ཆེན་རྒྱན་ཆ་སོགས་གཅིག་ཀྱང་བཏགས་མེད། བཅོམ་ལྡན་འདས་ཀྱི་སྐུ་སྲིང་མཛེས་དགའ་དགུང་ལོ་16་ལ་སོན་ཡོད་ཅིང་། གསེར་མདོག་གི་ས་རུ་ཞིག་གྱོན་ཡོད་པ་དེས། མོའི་ནག་ཅིང་སྒོར་བའི་མིག་ཟུང་གི་འོད་སྣང་ཡང་མི་མངོན་པར་བྱས། དེ་ནས་བུད་མེད་གསུམ་པོས་བཅོམ་ལྡན་འདས་ལ་གུས་འདུད་དང་ལག་ཟུང་གིས་ཐལ་མོ་སྦྱར་ཏེ་འཚམས་འདྲི་ཞུས་པར། བཅོམ་ལྡན་འདས་ཀྱིས་ཀྱང་ཕྱག་ཟུང་ཐལ་མོ་སྦྱར་ཏེ། ཁོང་ཚོ་ལ་ཕྱིར་གུས་འདུད་དང་བཅས། ཡུམ་ཆེན། གྲགས་འཛིན་མ། ཞེས་ཁོང་གཉིས་ཀྱི་མཚན་ནས་སོ་སོར་སྨྲས། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ལྟར་མཚན་ནས་བོས་པས། ཁོང་གཉིས་ཀྱི་མིག་ཟུང་ནས་སྤྱན་ཆབ་དབང་མེད་དུ་ཤོར། དེ་ནས་བཅོམ་ལྡན་འདས་ཀྱིས་བཙུན་མོ་སྐྱེ་དགུའི་བདག་མོའི་ཕྱག་ནས་འཇུས་ཤིང་། ཞབས་སྟེགས་སུ་བཞུགས་ཅིག་སྨྲས་པ། ངའི་གཅུང་མོ་དགའ་བོ་གང་དུ་ཡོད། ཅེས་བཀའ་འདྲི་གནང་བར་བཙུན་མོ་ན་རེ། ཁོང་ཕྱི་ལ་དམག་དོན་དྲག་རྩལ་སྦྱོང་དུ་ཕྱིན་སོང་། དམག་དོན་དྲག་རྩལ་སྦྱོང་དུ་ཕྱིན་སོང་ནའང་མགྱོགས་པོར་ལོག་འོང་གི་རེད། ཁྱོད་ཀྱིས་རང་གི་གཅུང་མོ་ངོ་ཤེས་སོང་ངམ། ཁྱེད་རང་འདིར་མ་བཞུགས་པའི་རིང་མོ་ཧ་ཅང་ནར་སོན་ཡོད། ཁྱེད་ཀྱིས་དགོངས་ན་དེ་འདྲ་མ་རེད་དམ་ཞེས་ཞུས་པར། སངས་རྒྱས་བཅོམ་ལྡན་འདས་ཀྱིས་རང་ཉིད་ཀྱི་གཅུང་མོ་ལོ་7་ལྷག་ལ་མ་མཇལ་སྟབས། གཅུང་མོར་སྤྱན་གྱིས་ཧུར་རེ་གཟིགས་ཏེ་སྨྲས་པ། མཛེས་དགའ། ད་ནི་ཁྱེད་བུ་མོ་སྨན་ཤར་ཞིག་ཏུ་འགྱུར་འདུག་ཅེས་གསུངས། དེ་ནས་སངས་རྒྱས་བཅོམ་ལྡན་འདས་གྲགས་འཛིན་མའི་རྩར་བྱོན་ཏེ། ག་ལེར་མོའི་ཕྱག་ནས་འཇུས་པར། གྲགས་འཛིན་མར་སེམས་འགུལ་ཚད་མེད་ཐེབས་ཏེ། མོའི་ལག་པ་བཅོམ་ལྡན་འདས་ཀྱི་ཕྱག་ནས་འདར་སིག་བརྒྱབ། བཅོམ་ལྡན་འདས་ཀྱིས་མོ་རང་ཁྲིད་དེ། བཙུན་མོ་སྐྱེ་དགུའི་བདག་མོའི་འཁྲིས་སུ་སྡོད་བཅུག་རྗེས། ཁོང་རང་ཉིད་བཞུགས་སའི་ཞབས་སྟེགས་སུ་བཞུགས་སོ། བཅོམ་ལྡན་འདས་ཕོ་བྲང་དུ་བྱོན་ཡོང་བའི་ལམ་བར་ནས། ཡབ་རྒྱལ་བོས་ཁོང་ལ་བཀའ་འདྲི་མང་དག་ཅིག་ཞུས་པ་ལས། གཞན་ད་ལྟའི་བར་སུས་ཀྱང་གླེང་མོལ་མི་བྱེད་ལ། སྲས་སྒྲ་གཅན་འཛིན་གྱིས་ཀྱང་ཅི་ཡང་མི་གླེང་བར་བསྡད། དེ་ནས་བཅོམ་ལྡན་འདས་ཀྱིས་ཡབ་རྒྱལ་པོ་དང་བཙུན་མོ་སྐྱེ་དགུའི་བདག་མོ་གྲགས་འཛིན་མ་མཛེས་དགའ་བཅས་ལ་རིམ་གྱིས་ལན་གཅིག་གཟིགས་པར། ཐམས་ཅད་ཀྱི་ཞལ་རས་ལས་སླར་ཡང་ལྷན་འཛོམས་བྱུང་བའི་དགའ་སྐྱིད་ཀྱི་སྤྲོ་སྣང་ཞིག་མངོན་བཞིན་པ་གཟིགས། དེ་ལྟར་དུས་ཡུན་རིང་ཙམ་ཁུ་སིམ་མེར་བཞུགས་རྗེས། བཅོམ་ལྡན་འདས་ཀྱིས་སྨྲས་པ། ཡབ་ཆེན་ལགས། ང་ཕྱིར་ལོག་ཡོང་ཡོད། ཡུམ་ཆེན་ལགས། ང་ཕྱིར་ལོག་ཡོང་ཡོད། ཀོ་བ། ལྟོས་དང་། ང་ཁྱེད་ཀྱི་སར་ལོག་ཡོང་ཡོད། ཅེས་གསུངས་པས། བཙུན་མོ་དང་གྲགས་འཛིན་མ་གཉིས་སླར་ཡང་བཤུམས་ཏེ་དགའ་སྤྲོའི་སྤྱན་ཆབ་དབང་མེད་དུ་ཤོར་བར། བཅོམ་ལྡན་འདས་ཀྱིས་ཅི་ཡང་མ་གསུང་བར་བཤུམ་དུ་བཅུག། དེ་ནས་བཅོམ་ལྡན་འདས་ཀྱིས་སྲས་སྒྲ་གཅན་འཛིན་ཁོང་གི་འཁྲིས་སུ་སྡོད་དུ་བཅུག་སྟེ། མཛའ་བརྩེའི་ཕྱག་གིས་ཁོའི་མགོར་བྱིལ་བྱིལ་གནང་། བཙུན་མོ་སྐྱེ་དགུའི་བདག་མོས་ས་རུའི་ཟུར་སྣེ་ཞིག་གིས་མོ་རང་གི་སྤྱན་ཆབ་ཕྱིས་ཏེ། བཅོམ་ལྡན་འདས་ལ་འཛུམ་གྱིས་ལྟ་བཞིན་ཞུས་པ། ཁྱེད་ཕྱོགས་མཐུན་གནང་ནས་ད་བར་ལོ་ངོ་7་ལྷག་ཕྱིན་སོང་། འོ་ན་ཁྱོད་ཀྱིས་གྲགས་འཛིན་མ་ཅི་འདྲའི་སྙིང་སྟོབས་ལྡན་ཞིང་ཕྱི་ཐག་རིང་བ་ཞིག་ཡིན་པ་མཁྱེན་གྱིན་ཡོད་དམ། ཞེས་ཞུས་པར་བཅོམ་ལྡན་འདས་ཀྱིས་སྨྲས་པ། ངས་སྔ་མོ་ནས་གྲགས་འཛིན་མའི་སྙིང་སྟོབས་དང་སྤོབས་པ་གསལ་བོར་ཤེས་ཀྱིན་ཡོད། ཡུམ་ཆེན་ལགས། ཁྱེད་དང་གྲགས་འཛིན་མ་གཉིས་ཆེས་སྙིང་སྟོབས་ལྡན་པའི་བུད་མེད་གཉིས་ཡིན་པ་ངས་ལོས་ཤེས། དེ་ཡང་ཁྱེད་གཉིས་ཀྱིས་སོ་སོའི་སྐུ་ཟླ་ལ་གོ་རྟོགས་སྤྲད་པ་དང་རྒྱབ་སྐྱོར་གནང་བ་ཙམ་མ་ཡིན་པར། ཁྱེད་གཉིས་ཀྱིས་ ཆོད་སེམས་དང་སྙིང་སྟོབས་ནི་སྐྱེ་བོ་ཀུན་གྱིས་བསྔགས་ཤིང་མིག་དཔེར་འོས་པ་ཡིན། ངའི་མི་ཚེའི་ནང་ཁྱེད་གཉིས་དང་འཕྲད་པ་འདི་ནི་ཅི་འདྲའི་བསོད་ནམས་བསགས་པ་ཞིག་རེད་ཨང་། ཁྱེད་གཉིས་ཀྱིས་ངའི་བསྒྲུབ་བྱའི་ལས་དོན་དེ་ཧ་ཅང་གི་ལས་སླ་བོ་བཟོས་གནང་སོང་། ཞེས་གསུངས། གྲགས་འཛིན་མས་འཛུམ་ཙམ་གནང་བ་ལས་བཀའ་མོལ་གང་ཡང་མ་གནང་། དེ་ཙ་ན་ཡབ་རྒྱལ་བོས་ཞུས་པ། ཁྱེད་ཀྱིས་ཐར་བའི་གོ་འཕང་འཚོལ་ཕྱིར་ལུས་ཀྱི་དཀའ་ཐུབ་བསྟེན་པའི་སྐོར་ང་ལ་སྙིང་བསྡུས་ཤིག་གསུངས་སོང་ཡང་། གྲགས་འཛིན་མ་དང་ཁོ་ཚོའི་ཆེད་དུ་ཁྱོད་ཀྱིས་ཡང་བསྐྱར་ང་ལ་ད་གིན་གང་ཞིག་གསུངས་པ་རྣམས་བསྐྱར་ཟློས་ཤིག་གནང་རྗེས་མུ་མཐུད་བྱུང་བ་དེའི་འཕྲོ་ནས་གསུང་བར་ཞུ་ཞེས་ཞུས། སངས་རྒྱས་བཅོམ་ལྡན་འདས་ཀྱིས་དེར་ཡོད་ཚོགས་ལ། ཁོང་གིས་ལོ་ངོ་དུ་མའི་རིང་ལ་ཐར་ལམ་འཚོལ་ཞིབ་གནང་བའི་སྐོར་ནས་བརྩམས་ཏེ། རྣམ་ཐར་མདོར་བསྡུས་ཤིག་གསུངས་ཤིང་། རི་ངོགས་ཤིག་ནས་རྒྱལ་བོ་གཟུགས་ཅན་སྙིང་པོར་མཇལ་བའི་སྐོར་དང་། ལྟེང་རྒྱས་གྲོང་གསེབ་ཀྱི་དབུལ་ཕོངས་ཀྱི་ཕྲུ་གུ་ཚོའི་སྐོར་སོགས་གསུངས། དེ་བཞིན་ཁོང་དང་ལྷན་དུ་དཀའ་ཐུབ་བསྟེན་པའི་གྲོགས་པོ་ལྔ་བོའི་སྐོར་ཡང་གསུངས་ཤིང་། ཕྱིས་སུ་དགེ་འདུན་པའི་ཚོགས་རྒྱལ་བོའི་ཁབ་ཏུ་གདན་འདྲེན་གྱིས་སྣེ་ལེན་གཟབ་རྒྱས་བྱས་པའི་སྐོར་སོགས་གསུངས་པར། ཐ་ན་སྲས་སྒྲ་གཅན་འཛིན་གྱིས་ཀྱང་གཡོ་འགུལ་ཙམ་ཡང་མི་བྱེད་པར་ཚང་མས་ཡིད་གཟབ་ཀྱིས་ཉན། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ཚངས་པའི་དབྱངས་ནི་བྱམས་བརྩེ་དང་སྤྲོ་སྣང་གི་རང་བཞིན་དུ་གནས་པས། ཁོང་གི་ངལ་ཞིང་དུབ་པའི་མཐའ་ལ་བརྟེན་པའམ། དཀའ་ཐུབ་སྤྱད་པའི་སྐབས་ཀྱི་མཛད་པ་རྣམ་ཐར་སོགས་རྒྱས་བཤད་མེད་པར་ཚིག་ཉུང་ངུའི་སྒོ་ནས་གསུངས་པ་སོགས། རང་ཉིད་ལ་ཆེས་སེམས་ཐག་ཉེ་བའི་སྐྱེ་བོ་རྣམས་ཀྱི་རྒྱུད་ལ་བྱང་ཆུབ་ཀྱི་ས་བོན་འདེབས་པར་ཕན་རླབས་ཆེ་བའི་བརྗོད་ཚིག་དག་བཀོལ་སྤྱོད་གནང་། དེ་ཙ་ན་ཤེ་ཏ་མ་ཞིག་མེ་ཏོག་ལྡུམ་རའི་ནང་བཅར་ཏེ། བཙུན་མོ་སྐྱེ་དགུའི་བདག་མོའི་སྙན་དུ་གང་ཞིག་ཞུ་བར་ཞུས་པས། བཙུན་མོས་ཀྱང་ཤེ་ཏ་མ་དེར་ཤབ་ཤུབ་ཀྱིས་ཞུ་ལན་གནང་། ཡུད་ཙམ་སོང་རྗེས་ཤེ་ཏ་མ་དེས་ཉིན་གུང་གསོལ་ཚིགས་ཀྱི་ཆེད་དུ་མེ་ཏོག་ལྡུམ་རའི་ནང་གསོལ་ལྕོག་བསྒྲིགས་ཏེ་གྲ་སྒྲིག་བྱས་ཤིང་། གསོལ་ལྕོག་ཏུ་ཞལ་ལག་བསྒྲིགས་ཟིན་མཚམས། གཅུང་དགའ་བོ་ཡང་འབྱོར་སོང་བས། བཅོམ་ལྡན་འདས་ཀྱིས་ཁོང་ལ་ཐུགས་དགྱེས་ཚོར་ཆེན་པོས་འཚམས་འདྲི་གནང་སྟེ་སྨྲས་པ། དགའ་བོ། ཉེ་སྔོན་ང་ཕོ་བྲང་ནས་ཐོན་ཁར་ཁྱོད་དགུང་ལོ་15་ཙམ་ཡིན། ད་ནི་ཁྱེད་རང་ལང་ཚོ་དར་ལ་བབས་པའི་ཕོ་གསར་ཞིག་ཏུ་འགྱུར་འདུག་ཅེས་གསུངས་པར། གཅུང་དགའ་བོས་འཛུམ་དམུལ་དམུལ་བྱས་པར། བཙུན་མོ་སྐྱེ་དགུའི་བདག་མོས་ཁོང་ལ་བཀའ་བཀྱོན་གནང་སྟེ། དགའ་བོ། ཁྱོད་ཀྱིས་རང་གི་གཅེན་པོར་ཚུལ་མཐུན་གྱི་སྒོ་ནས་འཚམས་འདྲི་བྱོས་ཤིག་ཁོང་ད་ཆ་རབ་ཏུ་བྱུང་བ་ཞིག་ཡིན་པས། ཁྱོད་ཀྱིས་ཁོང་ལ་ལག་གཉིས་ཐལ་མོ་སྦྱར་ཏེ་མགོ་བོ་དུད་ནས་གུས་ཞབས་གྱིས་ཤིག་ཅེས་གསུངས། དེ་ནས་གཅུང་དགའ་བོས་སངས་རྒྱས་བཅོམ་ལྡན་འདས་ལ་མགོ་བོ་དུད་ནས་གུས་ཞབས་བྱས་པར། བཅོམ་ལྡན་འདས་ཀྱིས་ཀྱང་ཁོང་གི་གཅུང་པོ་ལ་ཕར་དེ་ལྟར་མཛད། དེ་ནས་ཁོང་ཚོ་ཚང་མ་གསོལ་ལྕོག་ཡོད་སར་བྱོན་པ་ན། བཅོམ་ལྡན་འདས་ཀྱིས་ནང་ག་ས་མ་ལ་ཁོང་གི་འཁྲིས་སུ་སྡོད་དུ་བཅུག་སྐབས་དེར་ཤེ་ཏ་མ་ཞིག་གིས་ཁོ་ཚོའི་ཕྱག་ཁྲུས་བྱེད་ཀྱི་ཁྲུས་ཆབ་ཁྱེར་ཡོང་། ཡབ་རྒྱལ་བོས་སངས་རྒྱས་བཅོམ་ལྡན་འདས་ལ་ཞུས་པ། ཁྱོད་ཀྱི་ལྷུང་བཟེད་དུ་སེར་སྣ་ཅི་ཞིག་རག་སོང་ཞེས་བཀའ་འདྲི་ཞུས་པར། བཅོམ་ལྡན་འདས་ཀྱིས་སྨྲས་པ། ངའི་ཞོག་ཁོག་རྐང་གཅིག་རག་སོང་ནའང་། ངས་ཤེས་ཚོད་ལ། ནང་ག་ས་མ་ལས་ཕལ་ཆེར་རག་ཡོད་ཚོད་མེད། ཅེས་གསུངས། དེ་ནས་ཡབ་རྒྱལ་བོར་ཡར་བཞེངས་ཏེ། ང་ཚོས་ཁྱེད་གཉིས་ལ་གསོལ་ལྕོག་འདིའི་སྟེང་གི་ཞལ་ལག་རྣམས་ཕུལ་ཆོག་པ་གྱིས་ཞེས་ཞུས། གྲགས་འཛིན་མས་སྡེར་མ་གཉིས་ཁྱེར་ཡོང་ནས། ཡབ་རྒྱལ་བོས་སྡེར་མ་དེ་ཁོང་རྣམ་གཉིས་ཀྱི་ཕྱག་ཏུ་ཕུལ་ནས། སྡེར་མའི་ནང་དྲི་ཞིམ་ལྡན་པའི་འབྲས་མཆོག་བླུགས་ཤིང་། ཁོང་རྣམ་གཉིས་ཀྱི་ལྷུང་བཟེད་ནང་ཁུར་ལྡན་ཚོད་མ་བླུགས། སངས་རྒྱས་བཅོམ་ལྡན་འདས་དང་ནང་ག་ས་མ་ལ་རྣམ་གཉིས་ཀྱིས་དྲན་ཤེས་བསྟེན་ཞིང་ཁུ་སིམ་མེར་གུང་ཚིགས་བཞེས་པར། དེར་ཡོད་ཚང་མས་ཁོང་གཉིས་ལ་དཔེ་བལྟས་ཏེ་ཁུ་སིམ་མེར་བཞེས། དེ་དུས་མེ་ཏོག་ལྡུམ་རར་གནས་པའི་བྱིའུའི་ཚོགས་ཀྱིས་ནི། མུ་མཐུད་གྲེ་འགྱུར་གྱི་གླུ་གཞས་དབྱངས་སུ་གྱེར་བཞིན་གདའ། ཁོང་རྣམ་པས་གུང་ཚིགས་བཞེས་གྲུབ་པ་ན། བཙུན་མོ་སྐྱེ་དགུའི་བདག་མོས་ཡབ་རྒྱལ་བོ་དང་སངས་རྒྱས་བཅོམ་ལྡན་འདས་རྣམ་གཉིས་སླར་ཡང་རྡོ་ཀ་མ་ར་བའི་ཞབས་སྟེགས་སུ་བཞུགས་པར་གདན་འདྲེན་བྱས། དེ་ཙ་ན་ཤ་ཏ་མ་ཞིག་གིས་ཚ་ལུ་མ་སྡེར་མ་གང་ཁྱེར་ཡོང་སྟེ་ཁོང་ཚོའི་མདུན་དུ་བཞག་ནའང་། ཚ་ལུ་མ་བཞེས་མཁན་ནི་སྲས་སྒྲ་གཅན་འཛིན་གཅིག་པུ་རེད། བཅོམ་ལྡན་འདས་ཀྱིས་ཁོང་གིས་གང་ཞིག་མངོན་དུ་བྱེད་པའི་ཉམས་རྟོགས་རྣམས་ཞིབ་རྒྱས་ཀྱིས་གསུངས་པར། དེར་ཡོད་ཚང་མས་སེམས་རྩེ་གཅིག་ཏུ་གཏད་དེ་ཉན་ཞིང་། བཙུན་མོ་སྐྱེ་དགུའི་བདག་མོས་བཀའ་འདྲི་མང་ཤོས་བྱས་སོ། ཡབ་རྒྱལ་བོས་འོད་མའི་ཚལ་དུ་ཡོད་པའི་བཅོམ་ལྡན་འདས་ཀྱི་བཞུགས་ཤག་ཆུང་ངུ་དེའི་སྐོར་གསན་མ་ཐག་ཁོང་གིས་ཀྱང་ཤིང་ནྱ་གྲོ་དྷའི་ཚལ་དུ་བཅོམ་ལྡན་འདས་ལ་དེ་དང་གཅིག་མཚུངས་ཀྱི་གྲྭ་ཤག་ཆུང་ངུ་ཞིག་བསྐྲུན་རྒྱུའི་ཐུགས་ཐག་བཅད། དེ་ནས་ཡབ་རྒྱལ་བོས་རང་ཉིད་ཀྱི་ཐུགས་རེ་དེ་ཁོང་ཚོར་བྱང་ཆུབ་ཀྱི་ལམ་སྟོན་ཕྱིར། ཟླ་ཤས་རིང་བཅོམ་ལྡན་འདས་ཤིང་ནྱ་གྲོ་དྷའི་ཚལ་དུ་བཞུགས་རྒྱུའི་གསོལ་འདེབས་ཞུས་པར། བཙུན་མོ་སྐྱེ་དགུའི་བདག་མོ་དང་གྲགས་འཛིན་མ། གཅུང་དགའ་བོ། མཛེས་དགའ་སོགས་ཐམས་ཅད་ཀྱིས་ ཡབ་རྒྱལ་པོའི་དགོངས་འཆར་ལ་དགའ་བསུའི་རྒྱབ་སྐྱོར་བྱས། མཚམས་ཤིག་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས། ད་ནི་ངེད་གཉིས་གནའ་གྲོ་དྷའི་ཚལ་དུ་དགེ་སློང་ཚོའི་ཚུལ་འབྱོན་རྒྱུའི་དུས་ལ་སླེབས་འདུག་ཅེས་གསུངས་པར། ཡབ་རྒྱལ་པོ་ཡར་བཞེངས་ཏེ་ཞུས་པ། ངས་ཀྱང་དབྱེན་གྱུར་ཆང་གི་རྒྱལ་པོས་ཇི་ལྟར་བསྒྲུབས་པ་བཞིན། ཉིན་ཞིག་ཁྱེད་དང་ཁྱེད་ཀྱི་འཁོར་དགེ་སློང་རྣམས་གུང་ཚིགས་སུ་གདན་འདྲེན་ཞུ་འདོད་འདུག་དེ་དུས་ངའི་ཕོ་བྲང་གི་ནང་མི་ཡོངས་དང་གཞུང་གི་ལས་བྱེད་མི་སྣ་དག་ཀྱང་མགྲོན་འབོད་བྱེད་རྒྱུ་ཡིན། དེ་ལྟར་བྱས་ཚེ། ཁོང་ཚོར་ཡང་ཉིད་ཀྱིས་གསུངས་པའི་བྱང་ཆུབ་ལམ་གྱི་སྐོར་ལ་ཉན་རྒྱུའི་སྐལ་བ་ལྡན། ཞེས་ཞུས་པར། བཅོམ་ལྡན་འདས་ཀྱིས་སྨྲས་པ། ཁྱེད་ཀྱི་མགྲོན་འབོད་དེ་ངས་ཡིད་སྤྲོ་བའི་ངང་ནས་དང་ལེན་ཞུ། ཞེས་གསུངས་སོ། དེ་ནས་ཁོང་ཚོས་ལྷན་འཛོམས་དེའི་ཆེད་ཉིན་བདུན་གྱི་རིང་གྲ་སྒྲིག་བྱས། གྲགས་འཛིན་མས་སངས་རྒྱས་བཅོམ་ལྡན་འདས་དང་འཆར་ཀ་གཉིས། མོ་རང་གི་སྐུ་སྒེར་གྱི་གུང་ཚིགས་ཤིག་ཏུ་ཤར་ངོས་ཀྱི་ཕོ་བྲང་ནང་གདན་འདྲེན་བྱེད་འཆར་ཡོད་པའི་ཐུགས་འདུན་ཞུས་པར། བཅོམ་ལྡན་འདས་ཀྱིས་གདན་ཞུ་དེ་ཞལ་བཞེས་གནང་སོང་ནའང་། ཡབ་རྒྱལ་པོས་གདན་ཞུའི་གསོལ་སྟོན་གྲུབ་རྗེས། ཉིན་ཤས་རྗེས་གྲ་སྒྲིག་བྱས་ན་འཚམ་པའི་དགོངས་ཚུལ་གནང་། ཡབ་རྒྱལ་པོས་སངས་རྒྱས་བཅོམ་ལྡན་འདས་དང་ནང་ག་ས་མ་ལ་གཉིས་ཕྱིར་གནའ་གྲོ་དྷའི་ཚལ་དུ་ཕེབས་སྐྱེལ་ཞུ་ཕྱིར། ཤིང་རྟ་འཁོར་ལོ་གྲ་སྒྲིག་གྱིས་ཞེས་བཀའ་ཕེབས་གནང་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཞལ་བཞེས་མ་གནང་བར་ཞབས་ཐང་ལ་བྱོན་ན་དགེ་མཚན་ཆེ་བའི་སྐོར་ནས་འགྲེལ་བཤད་གནང་། དེ་ནས་ནང་མི་ཚང་མ་དགེ་སློང་རྣམ་གཉིས་དང་ལྷན་ཕོ་བྲང་གི་རྒྱལ་སྒོའི་བར་ཡོང་སྟེ། ཁོ་ཚོ་ཚང་མས་གུས་ཞབས་ཚད་མེད་དང་བཅས་ལག་ཟུང་ཐལ་མོ་སྦྱར་ནས་ཁོང་རྣམ་གཉིས་ཕེབས་སྐྱེལ་ཞུས་སོ། ཞེས་ལེའུ་34བ་རྫོགས་སོ།